རེས་གཟའ་ཉི་མའི་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་ཐང་དུ། ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། དེ་ཡང་རྫ་དབོན་པོ་ཡུལ་ཚོ་རུ་ནས་ཡིན་པའི་བོད་མི་བདུན་ནས་བོད་རང་བཙན་སྐོར་གྱི་ཡིག་ཆ་འགྲེམས་སྤེལ་བྱས་པ་ལ་བརྟེན། ཁོང་རྣམས་ལ་ལོ་1་ནས་5་བར་གྱི་ཁྲིམས་ཐག་བཅད་ཡོད་པ་དང། དེའི་ཁྲོད་རང་ལོ་19་ལ་སོན་པའི་བསྟན་འཛིན་ཉི་མ་ལགས་རྒྱའི་བཙོན་ཁང་ནང་དུ་རྒྱ་ནག་ལས་བྱེད་ཚོས་རྡུང་རྡེག་དྲག་པོ་བཏང་བའི་རྐྱེན་གྱིས། ཡུན་རིང་ནད་མནར་བྱུང་སྟེ་རྐྱེན་འདས་སུ་ཕྱིན་ཡོད་པའི་སྐོར། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་ལམ་བཟང་ལགས་ནས་འགྲེལ་བརྗོད་ཞུས་གནང་སོང་། ཁ་སང་ཉེ་ཆར་རང་བསྟན་འཛིན་ཉི་མ་ལགས་ཞུ་མཁན་བུ་རང་ལོ་19་ལ་སོན་པ་ཅིག་ཁོ་རང་གིས་བོད་རང་བཙན་ཡིན་ཟེར་ནས་ཡིག་ཆ་བཀྲམ་རྗེས། ཨ་ནི་སྐད་འབོད་རྒྱག་པ་འདི་ལ་བརྟེན་བྱས་རྒྱ་ནག་གཞུང་གིས་འཛིན་བཟུང་བྱས། མཐའ་མ་དེ་ལ་ཡ་བཙོན་ཁང་ནང་ལོགས་ལ་ཉེས་རྡུང་ཚད་ལས་འདས་པ་བཏང་བྱས། ད་གང་ལྟར་དམར་གསོད་བཏང་པ་ཟེར་ནས་མ་རེད། འདི་འདྲ་ཅིག་གི་ཐོག་ནས་གང་ལྟར་འདས་གྲོངས་སུ་ཕྱིན་པའི་གནས་ཚུལ་བྱུང་ཤག་ཡང་ཕྱི་ལོ་2015་ཟླ་བ་9་པའི་ཚེས་17་ཉིན་རང་ལོ་26་ལ་སོན་པའི་ཤུ་མོ་ལགས་ནས་འབྲི་རུ་རྫོང་ལ་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་ཕྱིན་ཡོད་པའི་སྐོར་མུ་མཐུད་ནས་འགྲེལ་བརྗོད་ཞུས་གནང་སོང་། ད་ལྟ་ཉེ་ཆར་རང་རང་ལུས་ད་ལྟ་མེར་སྲེག་བཏང་མཁན་གྱི་གནས་ཚུལ་ཅིག་གི་བོད་ནང་ལོགས་ནས་ཚུར་ཐོན་ཡོད་རེད། རང་ལུས་མེར་སྲེག་བཏང་ཡག་དེ་རྩ་བའི་2015་ལོ་ལ་བཏང་བཞག་རྒྱུ་རེད་ཤག་རེད་བ། ད་ཡིན་ནའི་ད་ལྟ་བར་དུ་ཁྱོན་ནས་ཧ་གོ་ཡོད་མ་རེད། འདི་ཧ་མ་གོ་ཡག་གི་གནས་སྟངས་དེ་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། བོད་ནང་ལོགས་ལ་ཡ་འདི་ག་ཚད་ཀྱི་དམ་དྲག་ཆེན་པོ་ཡོད་པ་མཚོན་གྱི་ཡོད་རེད། ད་ཉེ་ཆར་གྱི་ལོ་ལྔའི་གཞུག་ལ་ཡ་བོད་ནང་ལོགས་རང་ལུས་མེར་སྲེག་བཏང་ཡག་གི་གནས་སྟངས་ཅིག་ཕྱི་ལ་ཧ་གོ་གི་ཡོད་རེད། དེ་ལས་ཡང་པར་ཁྱོན་ནས་རག་གི་ཡོད་མ་རེད། ཡིན་ནའི་གནས་ཚུལ་དངོས་ཡོད་ཡིན་པ་ཡིན་ནའི། དེ་སོང་དུས་ཙམ་པ་རྒྱ་ནག་ནང་ལོགས་རྒྱ་ནག་གིས་བོད་ནང་ལོགས་ལ་ཞེ་པོ་ཅིག་གི་དམ་དྲག་ཚད་མཐོན་པོ་བྱེད་ཀྱི་ཡོད་རེད། བྱས་ཙང་འདི་གཉིས་ཀྱི་བརྟེན་བྱས་དེ་རིང་ང་ཚོས་འདི་ལ་འཛོམས་བྱས་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ཡ་བོད་ནང་ལོགས་ལ་ཡ་མནར་གཅོད་མཚམས་འཇོག་དགོས་ཡོད། བོད་མི་དམར་གསོད་བྱེད་ཡ་མཚམས་འཇོག་དགོས་ཀྱི་ཡོད། བོད་ལ་ཡ་དབང་སྒྱུར་མཚམས་འཇོག་དགོས་ཀྱི་ཡོད། བོད་ལ་རང་དབང་དགོས་ཡོད། བོད་ལ་རང་བཙན་དགོས་ཡོད་བྱས་ནས་དེ་རིང་ང་ཚོས་སྐད་འབོད་ལས་འགུལ་སྤེལ་དགོས་ཡ་རྒྱུ་མཚན་འདི་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན་ལགས། དེ་རིང་ཉིན་རྒྱབ་ཀྱི་ངོ་རྒོལ་སྐད་འབོད་ཚར་བའི་རྗེས། དགོང་དྲོ་མུ་མཐུད་དེ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ནིའུ་ཡོག་ཇེག་སན་ཧའེ་གི་ཁྲོམ་གཞུང་ནང་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་མར་མེ་ཁྲོམ་སྐོར་ཞིག་ཀྱང་གོ་སྒྲིག་ཞུས་ཡོད་པ་རེད། ད་ང་ཚོ་བོད་ནང་ལ་བཞུགས་ཡོད་མཁན་བོད་རིགས་སྤུན་ཟླ་མང་པོ་ཅིག་ལ་ཁོང་ཚོས་ཀྱི་གདུག་རྩུབ་དང་བརྙས་བཅོས་བཏང་གི་ཡོད་རེད། བྱས་ཙང་ད་ད་ནས་ཉེ་ཆར་རང་ང་ཚོས་ཀྱི་ད་བོད་ནང་ལ་བཞུགས་ཡོད་པའི་དགུང་ལོ་ཆུང་ཆུང་ཅིག་ལ་ནི་དཔེ་དམར་གསོད་དང་གདུག་རྩུབ་བཏང་ཤག་འདི་གི་སེམས་པ་མ་བཟོད་ནས་ང་ཚོ་མི་ལུང་པ་བསྡད་ན་སོ་སོ་ལུང་པ་དྲན་པ་བརྗེད་ཡོད་མ་རེད་བ། བྱས་ཙང་འདི་བཞིན་ད་དེ་རིང་ང་འདི་ལ་ནི་རྐང་བཙུགས་ནས་འདི་ཁོ་རང་ཚོ་མཉམ་དུ་ལ་མར་མེ་ཁྲོམ་སྐོར་གྱི་ཨ་ནི་མཆོད་མེ་དེ་ཕུལ་ནས་ད་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ང་འདི་ལ་ཡོང་ཡིན། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།